ལྷག་དཀར་བཟང་། བཀའ་སློབ་སྙིང་གི་ནོར་བུ་ལས། ལེ་ཚན་43་ཀློག་འདོན་ཞུ་གི་ཡིན། ཕྱི་ལོ་1992་ཟླ་བ་9་པའི་ཚེས་30་ཉིན་བོད་ནས་གཉེན་སྒྲིག་ཏུ་འབྱོར་བ་100་ལྷག་ཙམ་ལ་སྩལ་བའི་བཀའ་སློབ། ནང་དོན་གྱི་ཞབས་བརྟན་དང་སྐྱིད་སྡུག་གཅིག་གྱུར། དེང་སང་མདོ་སྟོད་སྨད་ཀྱི་དོག་སྡེའི་ས་ཆ་ཁ་ཅིག་ལ་རྩྭ་ཆུའི་དོན་དུ་བོད་མི་ནང་ཁུལ་འཁྲུག་པ་རྒྱག་པ་དང་སྐབས་རེ་མེ་མདའ་བེད་སྤྱོད་བྱེད་པ་དེ་འདྲ་ཡོང་གི་འདུག་ང་ཚོར་བཙན་དབང་གཉའ་གནོན་བྱེད་མཁན་འདི་འདྲ་ཞིག་ཡོད་བཞིན་པའི་མདུན་ལ་བོད་མི་ནང་ཁུལ་དེ་འདྲ་བྱེད་པ་ནི་ཧ་ཅང་ཐབས་སྐྱོ་དང་ཞབས་བརྟན་ཆེན་པོ་རེད། ཁྱེད་རང་ཚོས་གཅིག་ལ་གཉིས་སྐྱོད་ཀྱི་ངོས་ནས་དེའི་རིགས་ནམ་ཡང་བྱེད་མི་རུང་ཞེས་བརྗོད་ལུགས་ཤོད་དགོས། སྤྱི་ཡོངས་ཀྱི་ཆ་ནས་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་དེང་སང་དྲག་ཏུ་ཕྱིན་པ་ཡག་པོ་རེད། ང་ཚོ་བོད་རིགས་རྩམ་ཟན་དང་མ་ཎི་བགྲང་མཁན་ཡོངས་རྫོགས་སྐྱིད་ན་གཅིག་དང་སྡུག་ན་གཅིག་གི་བསམ་བློ་གཏོང་དགོས། ང་ཚོ་བཙན་བྱོལ་བ་ཆགས་ནས་ལོ་30་སོ་གྲངས་རིང་བོད་རིགས་ཡོངས་རྫོགས་ལུང་ཚན་དང་ཆོས་ལུགས་ཀྱི་དབྱེ་བ་མེད་པར་གཅིག་སྒྲིལ་བྱས་ཏེ་བསྡད་པ་ལྟར། མ་འོངས་པར་ཡང་ང་ཚོ་མཐུན་སྒྲིལ་དམ་གཙང་གི་ཐོག་ནས་སྐྱིད་སྡུག་གཅིག་གྱུར་བྱེད་རྒྱུ་ཧ་ཅང་གལ་ཆེན་པོ་ཡིན། ཐུགས་རྗེ་གནང་།